གྲོགས་པོ་ལྷན་རྒྱས་ཀྱི་ཁམས་བཟང་། མུ་མཐུད་དུ་ཐེངས་འདིའི་ལེ་ཚན་ལ་གསན་རོགས་ཞུ། ལེ་ཚན་དྲུག་པ། ལས་ཀྱི་སྐྱིད་སྡུག་ཅི་ཡོང་མིང་བཏགས་བླ་མས་གསུངས་པ། ཨ་ལགས་ཚང་གིས་གཟིམ་ཁྲིའི་ཐོག་ཏུ་གཟན་གོས་ཕར་བཀྲུས་ཏེ། དོན་འགག་ཁེར་རྐྱང་བསྣམས་ནས་བཞུགས་ཡོད་ལ། ཁོང་གིས། ཁྱེད་ཚོ་འདི་འདྲ་མང་བ་ཞིག་ཁྱེར་ཡོང་ནས་ཅི་བྱེད། དགོས་ནི་མ་རེད། ཡར་སྡོད་ད། ཚུར་ར་ཕྱོགས་ནས་སྡོད་ད། ཟེར། ཁོང་གིས་དེ་རིང་བྱིས་པ་མང་བོ་ཡོད་པ་མཐོང་རྗེས། ཨོ་ཡ་ཡ། དེ་རིང་འདི་ཅི་ཡིན་ན། ཉིན་མཚན་གཅིག་ནི་བྱིས་པ་འདི་འདྲ་མང་བོ་ཞིག་ཅི་ཞིག་རེད། ལོ་མང་བོ་ཞིག་ནི་ཉིན་རེ་འདི་འདྲ་གཅིག་ནི་རིག་མ་མྱོང་། གསུངས་ལ། དེ་ནས་ཁྱིམ་ཚང་རེ་རེའི་རྒྱུ་མཚན་དང་ཕ་མའི་མིང་སོགས་ཞིབ་ཏུ་དྲིས་པས་ཀུན་གྱིས་རེ་རེ་བཞིན་ཁོང་ལ་ཞུས། ཨ་མས་ང་རང་པང་ནས་ཟུར་ཞིག་ཏུ་བསྡད་ཡོད་ལ། ཅི་བྱས་ཀྱང་ངའི་ངུ་ཁ་མ་ལོན་པས་ཨ་ལགས་ཀྱིས། ཁྱོད་ནུ་མ་བསྣུན་ད་ངུ་ནི་མ་རེད། གསུངས་པས་ཨ་མས་ང་ལ་ནུ་མ་བསྣུན་པར་མ་ཟད་ཡར་ལངས་ནས་ཡར་འགྲོ་མར་འགྲོ་བྱས་ཏེ་འོ་ལོ་བརྒྱལ་ཀྱང་ད་རུང་ངུ་མཚམས་མི་འཇོག་པས་ཨ་ལགས་ཀྱིས། ཡ་ད་ཁྱོད་སྡོད་ཤོག་ད་དྲག་གི། འདི་ཆི་མོ་ངུ་སྐྱ་ཞིག་ཡིན་ན། ཟེར། དེ་དུས་ཨ་ཡིས། ཨ་ལགས། མདང་མཚན་ངེད་ཚང་གི་བ་ཙམ་ནི་ཐོག་ལྔ་བཅུ་རེ་བརྒྱབ་ཐལ། བྱིས་པ་འདི་ཐོག་ཆར་ཙག་རླུང་གི་སྐྲག་སྣང་རེ་ཡིན་ནི་ཨེ་ཡིན་ན། ཞེས་པར། ཁོང་གིས། དེ་ཅུང་ཨེ་ཡིན་ན། མ་གཞི་བྱིས་པ་ནང་ན་འདི་མོ་ངུ་ནི་རེ་ནི་ཡོད་ནི་རེད་ད། འདི་འདྲ་ངུ་སྐྱ་ཞིག་ཉུང་ཉུང་རེད། གསུངས། དེ་ནས་ཨ་ལགས་ཚང་གིས་མདུན་ན་ཐོན་པའི་མི་ཚང་མར་ཁྲུས་དང་བཀའ་བསྒོ་སོགས་བྱས་པར་མ་ཟད་ཁྱིམ་ཚང་རེ་རེ་བཞིན་རང་གིས་སྒྲུབ་དགོས་པའི་སྐྱབས་བཅོལ་སོགས་གསུངས། ཅུང་ཙམ་ནས་ཨ་ལགས་ཀྱིས་མཐའ་བ་ནས་ཡོང་བའི་ཞི་མོ་དེའི་མིང་ལ་ཆོས་སྐྱིད་ཅེས་བཏགས། ཡང་ཇི་ལག་ནས་ཡོང་བའི་ཞི་ལི་དེའི་མིང་ལ་མགོན་པོ་རྡོ་རྗེ་བཏགས། ཀོ་ཆེན་ནས་ཡོང་བའི་ཞི་མོ་དེའི་མིང་ལ་ཕྱུག་སྐྱིད་ཅེས་བཏགས། དེ་རྗེས་ང་ལ་ཐུག་དུས་ཨ་ལགས་ཀྱིས་ང་རང་ལ་ཡང་ཡང་གཟིགས་རྗེས། ཨ་ཡ་ཡ། ངུ་མཁན་དཔེ་མེད་ཅིག་རེད་མོ། སྙིང་རྗེ། འདི་ཚོ་སུ་ཞིག་གི་རྣམ་ཤེས་ཡིན་ན་ཅི་ཤེས། གསུངས་ཞོར་དུ་ངའི་མིང་ལ་མགོན་པོ་བཀྲ་ཤིས་ཞེས་བཏགས་ལ། ཁོང་གིས། ད་མིང་འདི་ཞི་ལི་འདིར་འོས་འགྱུར་མི་ཤེས་གི། ད་ཚིག་མིང་འདི་མཛོད་དུ། ཡང་ཁོང་གིས། མ་གཞི་བྱིས་པ་འདི་བཞིན་སྙིང་རྗེ། དེ་རིང་ནི་གཟའ་སྐར་བཙན་པོ་ཞིག་ནི་ཐུག་སོང་ཞིག་བླ་དཔོན་སོགས་ཀྱི་ཁྱིམ་ཡིན་ན་ཅུང་དྲག་རྒྱུ་རེད། རང་གི་ཁྱིམ་ཚང་ཡིན་ན་བྱིས་པའི་ཚེ་ནི་བར་ཆད་ཆེན་པོ་ཡོད་རྒྱུ་རེད། བར་ཆད་འདི་ཚོ་ཟློག་ཐབས་རེ་བྱས་ན། བྱིས་པ་འདི་ཚོ་ཆུང་དུས་ནས་རང་ཡུལ་དང་བྲལ་ནས་འཇའ་སྐོར་ཡུན་རིང་བྱས་ན། ཡང་མིན་ན་རང་ལོ་ལོ་འཁོར་གཅིག་མ་ཐོན་གོང་ཨ་ཁུ་ཡང་ན་ཇོ་མོ་རེ་བྱས་ན། ཚེ་གེགས་དང་བར་ཆད་རེ་ཡོད་ཨེ་ཐུབ་བ། དེ་མིན་འདི་ཚོ་རང་ལོ་13ནི་ཐོན་དཀའ་རྒྱུ་རེད། སོགས་དེ་རུ་ཕ་མ་ཐམས་ཅད་ཀྱིས་མིག་ཆུ་ཕྲེང་ཐག་ཆད་པ་ལྟར་བཞུར་དགོས་པའི་གསུང་མང་ཙམ་གསུངས་པས་ཐམས་ཅད་ཀྱིས། ཨ་ལགས་ཁྱེད་ནི་སྐྱབས་ནི། ད་ནས་བཟུང་ཁྱེད་ཀྱི་ཐུགས་ནས་ཞིག་མ་བོར། ཞེས་ཞུ་བ་དང་སྐྱབས་བཅོལ་མང་ཙམ་བྱས། ཁོང་གིས། ཡ་ཡ། ད་ཁྱོད་ཚོ་དགོན་པར་སོང་ནས་སྐྱབས་བཅོལ་རེ་བྱོས་ད། ངས་ཀྱང་ཆོས་སྐྱོང་སྲུང་མ་ནི་སྐྱབས་འཇུག་རེ་ཞུ་ཡོང་། བླ་མ་དཀོན་མཆོག་ཅུང་རེ་ཨེ་དྲག་ག་གསུངས། ངའི་ཨ་མ་ནི་རྗེས་མ་ཡིན་པས་ཡང་ཨ་ལགས་ཀྱི་མདུན་དུ་བཅར་ནས། ཨ་ལགས། ཁྱེད་ཀྱིས་ཞི་ལི་འདི་མི་ངུ་ཐབས་ཞིག་པར་ཞིག་བྱེད་རོགས་གནང་ཞེས་པར། ཨ་ལགས་ཀྱིས་ང་ལ་ཡང་ཡང་གཟིགས་ཤིང་། ཡ་ཡ་སྙིང་རྗེ། འདི་ལྷག་དང་ངུ་བ་འདི་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོར་མཆིས་པར་ཡིད་སྐྱོ་ནས། སེམས་སྡུག་གི་མཆི་མ་རྒྱུན་མི་ཆད་ནི་རེད། བྱིས་པ་ལ་ལས་ཆུང་དུས་ནས་ཅི་ཡིན་ན་ཤེས་ནི་རེད། ཡིན་ནའང་ཁོ་ཉིན་རེ་བཞིན་ནར་སོན་དུས་སྔར་དྲན་པའི་དོན་རེ་རེ་བཞིན་བརྗེད་འགྲོ་བས་དེ་དུས་ངུ་ནི་མ་རེད། བྱིས་པ་ལ་ལས་སྐྱེ་བ་འདི་ཡི་སྡུག་བསྔལ་སོགས་སྔོན་ནས་ཤེས་པས་འཇིགས་སྐྲག་གིས་ངུ་བ་ཡིན། དེ་ཡང་ཚེ་འདི་ལ་སྡུག་བརྒྱུད་ནས་མྱོང་དགོས་པ་ཡིན་པས་ངུ་རྒྱུའི་དུས་ཚོད་རིང་བོ་རྗེས་སུ་ཡོད་ནི་རེད། ད་ཅི་ཡིན་ཡང་ཞི་ལི་འདིའི་མི་ཚེ་ནི་ཧ་ཅང་དཀའ་མོ་ཡིན་ན་ཐང་། ཁྱོད་ཚོ་ཁོམ་པ་རེ་ཡོད་ན་བླ་བྲང་ནི་འཇའ་སྐོར་རེ་བྱོས་ད། གུང་ཐང་འཇམ་པའི་དབྱངས་ཚང་ནི་སྐྱབས་བཅོལ་རེ་བྱོས་ད། ང་ཚོ་འདི་ན་དགོན་སྡེ་ཆུང་། བླ་མགོ་དམའ། གཞིར་གཞི་གཅིག་ག་བ་ནི་མ་རེད། སོགས་ཁྱིམ་བཟའ་ཚང་ཀུན་སེམས་མི་བདེ་བའི་བཀའ་གསུང་མང་ཙམ་གནང་བར། ཨ་ཡེ་དང་ཨ་ནེ་དམ་ཁོ་གཉིས་ཀྱིས། ཨ་ལགས་ཁྱེད་ཀྱིས་མ་མཁྱེན་པ་གཅིག་བ་མེད། བཀྲ་ཤིས་ཆོས་གླིང་དགོན་པའི་གྲྭ་ཚང་400དང་ཁྱེད་རྣམ་པས་ངའི་ཞི་ལི་འདི་ཚེ་སྐྱབས་སྲོག་སྐྱབས་རེ་བྱེད་པ་ཐུགས་ནས་མ་བརྗེད། སོགས་སྔ་བར་གང་དང་། མཆི་མ་ཁ་གང་བྱས་ནས་ངུ་ཞོར་དུ་རེ་ཞུ་མང་བོ་བྱས། དེའི་རྗེས་ནས་ཨ་ལགས་ཀྱིས་བྱིས་པ་བཞི་བོར་བདེ་འཚམས་ཡོང་བའི་ཕྱག་མདུད་དེ། ཞི་ལི་གཉིས་ལ་དམར་བོ་དང་། ཞི་མོ་གཉིས་ལ་ལྗང་ཁུ་རེ་གནང་སོང་། ཡང་ཨ་ལགས་ཀྱིས། ཡ་ད་ཁྱོད་ཚོས་ཡུལ་ཞིག་སེམས་ནད་གསོག་གི་མི་དགོས། མ་གཞི་ང་འདྲ་ཞིག་གིས་མི་ཞིག་གི་ཚེ་ཚད་འཛིན་པ། ཡང་ན་མི་རང་རང་མགོ་ནི་ལུག་གི་ཡོང་དགོས་པའི་གེགས་བར་ཆད་ཅང་ཁོག་ནི་མ་རེད་ད། ད་ངས་དགོན་གྲྭ་ཚང་དང་བླ་མ་དཀོན་མཆོག་ནི་སྐྱབས་བཅོལ་གསོལ་འདེབས་རེ་བྱེད་གི་འདུག། ཅུང་ཨེ་དྲག་ག་ཞེས་གསུངས་པས་ཁྱིམ་ཚང་ཀུན་སེམས་ཅུང་བདེ་སོང་། མཇལ་སྐབས་ཀྱི་དུས་ཚོད་ཅུང་འགོར་སོང་ཞིང་དགོང་མོ་མུན་རབ་རིབ་ཞིག་ལ་ང་ཚོ་རང་ཁྱིམ་ལ་ཐོན་སོང་། དེ་རིང་ངུ་ཡུན་རིང་སོང་བ་ཡིན་ནམ། ཡང་ན་འགྲོ་ཐག་རིང་སོང་བའི་རྐྱེན་གྱིས་ཡིན་ནམ། ཁྱིམ་ལ་ཐོན་རྗེས་ཨ་མས་ང་རང་ལ་ནུ་མ་ཅུང་ཙམ་བསྣུན་རྗེས་མཛུབ་བཞག་དུས་ང་རང་མི་ངུ་བར་ཅུང་ཙམ་གཉིད་སོང་ཟེར། དེ་དུས་ཨ་ཡེ་ཚོས་དེ་རིང་དགོན་པར་སོང་བ་དང་ཨ་ལགས་ཀྱིས་ཅི་གསུངས་ཁྱིམ་མི་ཀུན་ལ་ཞིབ་མོར་བཤད། མོ་ངུ་ཞོར་དུ། སྡུག་ཏུ་ཡིན་ན། འདིའི་ཚེ་སྔོན་མ་དྲན་ནས་ངུ་ནི་ཡིན་ན་སོ་དྲག་གི། འདི་རང་གི་ཚེ་འདིའི་སྡུག་ཤེས་ནས་ངུ་ནི་ཡིན་ན་ཡོང་བ་རྒྱུ་ཞིག་ཡོད་ཁི་ན། ཟེར་བས། ཁྱིམ་མི་རྣམས་སེམས་མི་བདེ་བར་བྱས། ཨ་མྱེས་ནག་གཏུམ་གྱིས། དེ་ཅི་ག་སེམས་ཁྲལ་བྱེད་དགོས་ནི་མ་རེད། ཚེ་སྔོན་གྱི་སྡུག་ཡིན་ན་ད་འགྲོ་ཚར་ནི་རེད། ཚེ་འདིའི་སྡུག་ཡིན་ན་ཨ་ག་ཧ་ལས་དགོས་དོན་ཡོད་ནི་མ་རེད། ད་མི་ཞིག་གི་མགོ་ཡོང་རྒྱུ་མིན། འདིའི་མགོ་ལྷག་གི་སྡུག་ཅི་ཞིག་ཡོང་ཆོག་ཁིར་ག་ལག་ཆགས་ན་ར་ཡར་ཨ་ཁུ་ཆེ་ཤོག་དེ་དྲག་ནི་རེད། ཅེས་ཁྱིམ་མི་ཚོར་སེམས་གསོའི་སྐད་ཆ་མང་བོ་བཤད། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། བཀའ་དྲིན་ཆེ། ལེ་ཚན་བདུན་པ། ལས་འབྲེལ་བླ་མ་ཕེབས་ནས་བུ་ཆུང་ངུ་ཁ་བླངས་སོང་། ང་རང་ནི་སྔར་ལྟར་ངུ་བས་ཕ་དྲིན་ཅན་གྱིས་ང་བཟུང་ནས་སྒོ་ཕྱི་ནང་ཀུན་ལ་སོང་ཡང་ངུ་མཚམས་མི་འཇོག་པར་ངུ་བ་ཇེ་སྡུག་རེད། ཧ་བོ་ཡིན་ན། འདི་ད་ཅི་མ་ཉན་ནི་རེད། ཟེར་བས། མ་དྲིན་ཅན་གྱིས། ཁྱོད་ཀྱིས་དེ་འདྲ་གལ་ཆེན་པོ་བྱེད་གི་མ་འདུག་ཞི་ལུ་སྐྲག་འགྲོ་ནི་རེད། ཟེར། ཕ་དྲིན་ཅན་གྱིས། ད་འདི་མི་ངུ་ནི་ཞིག་ཐབས་རེ་ཨེ་ཡོད་ད། ཉིན་ཉིན་མཚན་འདི་འདྲ་ངུ་ན་ཡིན་ཐུབ་གི་ན། ཟེར་ཞོར་དུ་ང་རང་མ་དྲིན་ཅན་གྱི་ལག་ཏུ་བཞག་ནུ་མ་ནུ་དུས་ཅུང་མ་ངུས་ལ། ཅུང་འགོར་རྗེས་ཡང་སྔར་ལྟར་ངུས། ཨ་ཡེས། འདི་རོ་ཆེ་བྱིས་པ་མ་རབས་ཞིག་རེད་གོ། འདི་ནི་ཉིན་རྒྱུ་ཞིག་ག་མེད་གི། སང་ཉིན་ང་ཡང་དགོན་ནང་ནས་སོང་ནས་ཨ་ལགས་ཚང་ནས་ཞུ་གཏུག་རེ་བྱེད་དགོས། ཟེར་བས། ཨ་མྱེས་ནག་གཏུམ་གྱིས། ད་ཁྱོད་སོང་མ་སོང་ཡོད་ནི་མ་རེད། ཨ་ལགས་ཀྱིས་ཁ་སང་ནས་གསུངས་ཡོད་གི་མོ། བྱིས་པ་འདི་སེམས་སྡུག་གི་མཆི་མ་རྒྱུན་མི་ཆད་ནི་རེད་གསུང་གི་མོ། ད་སྙིང་རྗེ། ལས་ངན་འདི། སྡུག་ཅི་འདྲ་ཞིག་མགོ་ནས་ཡོང་བ་སུས་ན་ཤེས་ཀྱི་མ་རེད། ད་ཅི་ཡིན་ན་བླ་མ་དཀོན་མཆོག་མཁྱེན། འདི་ཚོ་མགོ་མ་འབུར་གོང་ནས་འདི་མོ་དཀའ་མོ་རེད་རེད། ཟེར་བས། ཨ་ཡེས། འདི་ཆུང་ཆུང་ནས་སྡུག་བཞིན་མགོ་ཡིམ་ཡོང་གི་ན། ད་ངུར་སུ་མགོ་སྡུག་རུ་ཡོང་དོན་ནི་ཨེ་ཡིན་ན། འཇམ་པའི་དབྱངས་མཁྱེན། ཟེར། མ་དྲིན་ཅན་གྱིས་ངའི་ངུ་ཁ་མི་ལོན་པར། འཇའ་ཁུ་འདི་ཤོག་ད། མ་ཁུ་ཞི་ལུ་འདི་ཆུ་གཅིག་བཟུང་ད་ཨེ་དགའ། ཟེར་ནས་ང་རང་ཨ་བོ་འཇའ་པར་རུམ་དུ་བཅུག་ཨ་བས་ང་རང་བཟུང་ནས་སྒོ་ལ་བུད་ཞོར་དུ། མ་ངུ་བུ་ལོ། བུ་ཁོ་མ་ངུ། ཨ་བས་བཟུང་བསྡད་ཡོད་མ་ངུ། ཟེར། ཅུང་ཙམ་ནས་ང་རང་ངུ་མཚམས་བཞག་སོང་། འདི་ནི་ཁྱིམ་མི་ཐམས་ཅད་མཚར་དགོས་པ་ཞིག་རེད། ཕ་མ་གཉིས་དང་ཨ་ཡེ་ཨ་ནེ་ཀུན་གྱིས་ངུ་ཁ་མི་ལོན་པར། ཨ་བོ་འཇའ་པའི་ལག་ཏུ་བཞག་དུས་ནམ་ཡིན་ན་ངུ་མཚམས་འཇོག་པ་རེད། དེ་དུས་ཨ་ཡེས། སྙིང་རྗེ་ཡིན་ན། འདི་འཇའ་ཁོ་ལག་ནས་ཐོན་ན་མི་ངུ་ནི་ཅི་ཡིན་ན། ཟེར་བར། ཨ་བོ་འཇའ་པས། ཁྱོད་ཚོས་བདག་བྱེད་མི་དགོས། ངས་བདག་བྱེད་ཆོག་བུ་ཁོ་མ་ངུ་ད། ཨ་བས་རུམ་རོགས་བྱེད་ད། ཟེར། ཨ་མྱེས་ནག་གཏུམ་གྱིས། ད་ཕ་མ་གཉིས་ཀྱི་ངུ་ཁ་མ་ལོན་ན། ཡ་ཞི་ལུ་འཇའ་ཁོ་ཕ་མ་གཉིས་ཀྱི་ཁ་མ་བྱས་ན་འགྲིག་ཟེར་རེད། ཟེར། རྗེས་ནས་ཉིན་མང་བོ་ལ་ཕ་མ་གཉིས་དང་ཨ་ནེ་སོགས་ཀྱིས་ང་རང་ཐེངས་མང་བོར་དགོན་པའི་ཨ་ལགས་མདུན་དུ་ཁུར་ནས་ཁྲུས་གསོལ་དང་སྐྱབས་བཅོལ་གང་མང་བྱས་ཀྱང་ང་ནི་སྔར་ལྟར་ངུ་བས་ད་ནི་བཀོད་པ་ཅང་མེད་འདུག་ཉིན་རེར་ཨ་བོ་འཇའ་པས་ཅུང་རེ་བཟུང་དུས་མི་ངུ་བ་མ་གཏོགས། ཉིན་མཚན་མེད་པར་ཁྱིམ་མཚེས་རི་རོགས་ཀུན་གྱིས་ནག་ཚང་ཚང་གི་ཞི་ལུ་ངུ་སྐྱ་ཟེར་ནས་མི་ཤེས་མཁན་ཞིག་མེད། ལ་ལས་འདི་གཅིག་ན་ནི་ཡིན་རྒྱུ་རེད་གོ་ཟེར། ལ་ལས་བྱིས་པ་དོན་མེད་དུ་ངུ་ན་ཡག་ནི་མ་རེད། གཅིག་རེ་ཤི་དགོས་ནི་རེད། ཡུལ་དེ་ཡང་ན་ཕ་མ་གསོན་དགོས་ནི་ཆག་སྒོ་རེ་ཡོང་དོན་ནི་ཨེ་ཡིན་ན། སོགས་ཁ་མང་ཚོས་མི་བཤད་དགུ་བཤད་བྱེད་འདུག་ཉིན་ཞིག་ངེད་ཚང་ལ་ཨ་ཁུ་སྨན་རིང་ཟེར་བའི་རི་ཁྲོད་པ་ཞིག་ཕེབས་ཡོང་། དེ་དུས་ང་རང་སྐྱེས་ནས་ཟླ་གསུམ་ཙམ་ཡིན། ཕ་མ་དྲིན་ཅན་དང་ཨ་ཡེ་སོགས་ཀྱིས་ང་ནི་སྐྱེས་ནས་ངུ་འདུག་པའི་རྒྱུ་མཚན་ཞིབ་ཏུ་ཁོང་ལ་ཞུས་ཤིང་ཁོང་གིས་ཨ་ལགས་ཚང་གིས་ཅི་གསུང་གི་ཞེས་དྲིས་པར། ཨ་ཡེས། ཨ་ལགས་ཀྱིས་འདི་ངུ་བ་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེ་རུ་ཡིད་སྐྱོ་ནས་སེམས་སྡུག་གི་མཆི་མ་རྒྱུན་མི་ཆད་ནི་རེད་གསུང་གི་ཟེར་བར། རི་ཁྲོད་པས། དེ་ཅང་ཨེ་ཡིན་ན། འདི་ངུ་ལུགས་ནི་བལྟས་ན། ཚེ་འདིར་ཁོའི་མགོ་ནི་སྡུག་མང་བོ་ཡོང་རྒྱུ་ཡིན་ན་ཐང་གོ། དེས་ན་ད་ལྟ་ནས་ངུ་ཡིས་ཅི་ག་བ་ནི་མ་རེད། ཟེར་ཞོར་དུ་ང་རང་པང་ལ་བཟུང་ནས་ང་ཡི་རྣ་ནང་དུ་སྐད་ཆ་མང་བོ་ཞིག་བཤད། ཁྱིམ་མི་ཚོས་ད་ ད་ཁྱོད་མ་ངུ་འདུག། སྡུག་ཅུང་སྔོན་ལས་རེད་ཟེར་བ་ཙམ་ལས་གཞན་ཅི་ཡང་མ་གོ། ཚར་བོ་ཞིག་ནི་ཅུང་ཙམ་འགོར་རྗེས་ང་རང་ངུ་མཚམས་བཞག་སོང་། དེ་དུས་རི་ཁྲོད་པས། ཨོ་ཡ་ཡ། ཧ་བཟང་བོ། ད་མ་ངུ། ཁྱོད་ཚོ་ཡིན་ཞིག་ན། ཞི་ལུ་འདི་ངེད་གཉིས་ཀ་ཅི་ཡང་སྔོན་མ་ནས་ངོ་ཤེས་ནི་རེད། དེ་རིང་ནས་འདི་ངའི་ཚ་བོ་རེད། ད་ངུ་ནི་མ་རེད། ཁོ་ལག་ཆགས་ན་ཨ་ཁུ་བྱེད་དགོས་ནི་རེད། ད་ཁྱོད་ཚོ་སེམས་ཁྲལ་བྱེད་དགོས་ནི་མ་རེད། འདི་ཞི་ལུ་འཇའ་ཁོ་བཟུང་ན་མི་ངུ་གི་མོ། དེ་ཁྲིག་སེ་རེད། ཁོ་བུ་སྤུན་གཉིས་ཀ་ཚེ་འདིར་ཡུན་རིང་བོར་ཁ་བྲལ་ཐབས་ཡོད་ནི་མ་རེད། འདི་ནི་ནགས་ཚང་ཚང་གི་བུ་རྒོད་གཉིས་རེད། ཚེ་འདིར་ཁོ་གཉིས་མགོ་ན་དཀའ་སྡུག་ཅི་འོང་ན། ཁོ་རང་གཉིས་ཀྱིས་ངོས་ལེན་ཐུབ་ནི་རེད། འདི་ནས་རྗེས་ནས་མཐའ་ཡག་པོ་རེད་རྒྱུ་ཁོ་ཐག་ཡིན། འདི་ངས་ཤེས་ནི་རེད། སོགས་ཡང་བཟའ་ཁྱིམ་ཚང་གང་བོ་སེམས་སྤྲོ་འདུག་དགོས་པའི་མང་ཙམ་གསུངས། ནད་པར་འཕྲོད་པའི་སྨན་པ་དང་། ཤོར་འཕྲོད་པའི་བླ་མ་ཟེར་བའི་དཔེ་ལྟར། ཨ་ལགས་བླ་མ་རྣམས་ཀྱིས་ཁྲིད་བཀའ་བསྒོ་བྱས་ལ། དགོན་གྲྭ་ཚང་གི་སྐྱབས་བཅོལ་ཀྱང་མང་འདོན་ཅིང་། བྱིས་པ་བསམ་མེད་ནི་ངུ་ཁ་མ་གནོན། ངུ་མཚམས་མ་བཞག། དེ་རིང་ལས་ཐུག་གི་བླ་མ་ཨ་ཁུ་རི་ཁྲོད་པས་ནགས་ཚང་ཚང་གི་ཞི་ལུ་ངུར་སྐྱ་ལ་མི་གཞན་གྱིས་མི་གོ་བའི་ལྐོག་གཏམ་ཅི་བྱས་ཡོད་ན། ད་ནི་ངུ་མཚམས་བཞག་སོང་། ལ་ལས་གཅོད་བཏོན་ནས་བླ་འགུགས་བྱས་པ་རེད་ཟེར། ལོང་ལོང་གིས་སྔགས་བརྒྱབ་པ་རེད་ཟེར། ཅི་ཡིན་ཡང་བཟའ་ཁྱིམ་ཚང་གང་བོའི་རིག་ས་ནས་བྱིས་པའི་ངུ་མཚམས་བཞག་པ་ནི་མིག་མཐོང་ལག་ཟིན་རེད། དེ་ནི་མི་ཀུན་ཧ་ཅང་དགའ་དགོས་པ་ཞིག་ཡིན་ལ། ཁོང་གིས་བྱིས་པ་འདིའི་མགོ་ལ་སྡུག་མང་བོ་རེ་ཡོང་རྒྱུ་རེད་གསུང་བ་ལ། ཁྱིམ་བཟའ་ཚང་ཀུན་པོར་རང་རང་གི་གོ་བ་རེ་ལེན་རྒྱུ་ཡོད་པས་ཐམས་ཅད་ཀྱི་སེམས་ནི་གཅིག་རེད། ཨ་མྱེས་ནག་དམ་གྱིས། ཡ་ད་ཅི་ག་ལས་རྒྱུ་ནི་མ་རེད། མགོ་ནག་མི་ཞིག་གི་མགོ་ནི་སྐྱིད་སྡུག་མང་བོ་ཡོང་རྒྱུ་ནི་རེད། ངའི་ནགས་ཚང་ཚང་ཕ་ཨ་ཁུ་བཙན་ཐང་སྡོང་བོ་ནི་བུ་ཚ་བོ་ཆུ་ཤིང་རུལ་བ་རེ་སྐྱེ་དགོས་དོན་མེད་ནི་འདྲ་ཡིན་ད། ད་ནི་བཟང་ན་ངན་ན་རང་གི་ལས་ཟེར་རྒྱུ་དེ་ལྡོག་འགྲོ་རྒྱུ་ཡོད་ནི་མ་རེད། སྐྱིད་སྡུག་ཅི་ཡོང་ན་དེའི་ཉིན་མོ་ཁོ་ཚོ་རང་རང་ནི་ཐབས་བཀོད་པ་རེ་ཡོང་རྒྱུ་རེད། འདི་ངེད་ཅག་གིས་ད་ལྟ་ནས་སེམས་ཁྲལ་བྱེད་དགོས་དོན་ཡོད་ནི་མ་རེད། སེམས་ཁྲལ་བྱས་ན་ཕན་པ་མེད་གི། སོགས་བཤད་པ་ཀུན་གྱིས་བདེན་པར་བསམ། རྗེས་སུ་ངས་བསམ་ངོ་ཟིན་དུས་ཕ་དྲིན་ཅན་གྱིས་ནམ་རྒྱུན་དུ། ཨ་བོ་འཇའ་པའི་ངེད་གཉིས་ལ། ཕ་བཟང་བུ་རྒོད་གཉིས། བུ་ཟེར་གྱི་ས་ཆེམ་རྡོ་ཆེམ་ནང་ནས་ལག་ཆགས་ན། རྗེས་ནས་མི་ནི་ཡུལ་ཞིག་རེ་དགོས་ནི་མ་རེད། རང་མགོ་ཐོན་ནི་རེད། ཆུང་དུས་ནས་དཀའ་སྡུག་ཅུང་ཙམ་རེ་མྱངས་ན་དགའ་ནི་རེད་ཟེར་བ་སོགས་ཚེ་འདིར་དུས་དང་རྣམ་པ་ཀུན་ཏུ་སེམས་ནས་བརྗེད་ཐབས་མེད། ལྷག་པར་དུ་རྗེས་ནས་མི་ཚེའི་ཁྲོད་ཀྱི་སྐྱིད་སྡུག་མང་བོ་ཐུག་དུས། སྐད་ཆ་འདིས་ང་རང་ལ་སེམས་ཤུགས་ཧ་ཅང་ཆེན་པོ་དང་དཀའ་ཁག་མང་བོ་ལས་རྒྱལ་ཐུབ་པའི་ནུས་སྟོབས་ཧ་ཅང་ཆེན་པོ་གནང་སོང་། ཚེ་འདིར་དཀའ་སྡུག་འདི་འདྲ་མང་བོ་ཞིག་མགོ་ལ་ཡོང་བ་རང་གིས་སྔོན་མ་ནས་མ་ཤེས་ཀྱང་། ང་རང་གིས་ཧ་ཅང་གསལ་བོར་ཤེས་པ་ནི། ཕ་དྲིན་ཅན་གྱིས་ངེད་བུ་སྤུན་གཉིས་ཆུང་དུས་ནས་དཀའ་ཁག་མང་བོའི་ནང་དུ་རང་ཁ་རང་གསོ་གྱི་འཚོ་བ་རོལ་བའི་སྦྱོང་བརྡར་བྱས་མེད་ན། ངེད་གཉིས་འཇིག་རྟེན་མི་ཡུལ་དུ་ད་བར་དུ་གསོན་མི་ཐུབ་པ་ཁོ་ཐག་ཡིན་པ་དེ་ཡིན། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། བཀའ་དྲིན་ཆེ། ལེ་ཚན་བརྒྱད་པ། སྔོན་ལས་ཅན་གྱི་བཟའ་ཚང་། མི་རྒྱུད་ཕྱུགས་གསུམ་དར་སོང་། ཨ་ནེ་དམ་ཁོས་ལག་ཏུ་འཁོར་ལོ་བསྐོར་ཞོར་དུ། སྔར་ལྟར་ང་རང་སྐྱེས་རྒྱུད་དང་། ང་རང་དང་འབྲེལ་ཡོད་ཀྱི་གཏམ་རྒྱུད་བཤད་པར། ངས་ཀྱང་ཨ་ནེ་དམ་ཁོ་ལ་མིག་ཅེར་ནས་སེམས་གཏད་དེ་ཞིབ་ཏུ་ཉན་ནས་བསྡད། ད་ནི་ཕལ་ཆེར་དགུན་ཁ་ཐོན་ལ་ཡོད། ཉི་མ་རེ་གཉིས་ལ་སྟོན་ཁའི་ཁངས་ཆར་འབབ་ཅིང་། ཁངས་ཆར་རིལ་མའི་ནང་ནས་ཁངས་མང་ཙམ་འབབ་འདུག། ནམ་ཟླ་ཡང་ཇེ་འཁྱག་རེད། མ་དྲིན་ཅན་གྱིས་ནངས་དགོང་ཐམས་ཅད་ལ་ང་རང་རྒྱབ་ཏུ་ཁུར་ནས་རྒྱུན་དུ་དགོན་པར་སྐོར་བ་དང་མཆོད་མཇལ་ལ་འགྲོ་བ་ཡིན། གོང་ཞུས་སྐབས་སུ་ང་རང་ནི་ཨ་བོ་འཇའ་པའི་རུམ་དུ་སྤངས་ནས་སྒོ་ཁ་དང་ཟོག་རྡང་མཐའ་ན་བསྡད་ཡོད། ཨ་བོ་འཇའ་པའི་ནི་ལོ་4་ཡིན་ལ། ཁོ་མགོ་བོ་ཆེ་ལ་མིག་གཉིས་ལྷག་ཏུ་ཆེ། ལོ་ཆུང་ཡང་བློ་རིག་ཧ་ཅང་གསལ་བའི་བྱིས་པ་རྒྱུན་འཇམ་ཞིག་ཡིན་པས། ཁྱིམ་མཚེས་རི་རོགས་ཀུན་གྱིས་འདང་ཆེ་བ་ཡིན། མ་གཞི་ང་ཚོའི་ས་ནས་བྱིས་པ་ལོ་3་གྱི་ཐོག་ནས་ནས་སྐྲ་ལས་མོད། ཨ་བོ་འཇའ་པས་ད་རུང་མགོ་ལ་ནས་སྐྲ་བཞག་ཡོད་པས། ནས་སྐྲ་ནག་པར་རེ་ཡོད། ཁོས་ང་རང་སྒོ་ཕྱི་ནང་དུ་ཁུར་ཡུན་རིང་བས། ངའི་ཁ་ངོ་ཀུན་ཉི་མས་ཚིག་ནས་ནག་པོར་སོང་ཡོད། ཕ་མ་དྲིན་ཅན་གཉིས་དང་ཨ་མས་ང་ལ། ངེད་ཚང་གི་ཞི་ལུ་ནག་ཡིན་མགོ་ཆེ་ཟེར། དེ་རིང་ཡང་ཨ་བས་ང་བཟུང་ནས་ཟོག་རྡང་མཐའ་ན་མ་དྲིན་ཅན་གྱིས་འབྲི་བཞོ་སར་བལྟས་ནས་བསྡད་ཡོད། མ་དྲིན་ཅན་གྱིས་འབྲི་བཞོ་ཞོར་དུ། འཇའ་ཁོ་མ་ལོ། ཁྱོད་རྡང་མཐའ་ཡུལ་ཞིག་མ་གྱུར་ཟོག་གིས་རྡུང་ནི་རེད། ཁྱོད་མཚམས་ནས་སྡོད། ཟེར་བ་དང་ཡང་། དབའ་བོ་དབའ་བོ། ཝའོ་ཝའོ་འབྲི་མོ་དྲིན་ཅན་མ། ཁ་འོ་ཞོ་ལུ་གུ་གཡང་ལ་མ། ཝའོ་ཝའོ། ཝའོ་ཝའོ། ཝའོ་གཡང་འབྲི་གཡང་ཟོག་མ། ཚེ་གཅིག་ལ་གཡང་གི་སྲུང་རྒྱུ་མ། སོགས་གཡང་ལ་བཀུག་ནས་བཞོ་གླུ་ལེན་ཞོར་དུ་འབྲི་དང་མཛོ་མོ་བཞོ་བཞིན་འདུག། ཉིན་ཞིག་མ་དྲིན་ཅན་མས་ང་རང་ཁུར་ནས་མ་ཚང་མེ་ཤར་སྦ་ཆེན་ཚང་ལ་སོང་། ཁྱིམ་ལ་ཐོན་དུས་ཨ་ཡེས། ཧ་བོ་ངའི་ཞི་ལུ་ངུར་སྐྱ་མ་ཐོན་ཐལ། ག་རེ་ངའི་ལག་ནས་ཞིག་ཞོག་ད། ཨོ་ད་ནི་ཡུམ་ཞིག་ལག་ཆགས་མེད་གི་ན། ཨ་ཁུ་སྨན་རིང་གི་དྲིན་མིན་ན་འདི་ད་རུང་ངུ་རྒྱུ་རེད་གོ་ཟེར་བར། མ་དྲིན་ཅན་གྱིས་ཨ་ཁུ་སྨན་རིང་གིས་ཁོང་ཚང་གི་ཚ་བོ་ཡིན་ཟེར་གི། ཁོང་གི་ཚ་བོ་རེ་གི་སྐྱེ་བ་ཨེ་ཡིན་ན་ཟེར། ཡ་ད་སུའི་སྐྱེ་བ་ཡིན་ན་ཆོག་གི། ངེད་ཀྱི་ཞི་ལུ་རེམ་མ་ལག་ཆགས་དགོས། ལག་ཆགས་ན་ཨ་ཁུ་བྱེད་དགོས། ཨ་ཡེས་ཤོད་བཞིན་པའི་སྐབས། སྦ་ནང་དུ་ཞི་ལུ་ནག་ཏིག་ཏིག་ལོ་ལྔ་དྲུག་ཅན་ཞིག་འཛུལ་ཡོང་ནས། ག་རེ། ནག་ཚང་ཚང་གི་ཞི་ལུ་མགོ་ཆེན་ང་ཅིག་སྟོན་ད། ཨ་ནེ་ནེ་ཁོ་ངའི་ལག་ནས་ཞིག་ཞོག་ད། ཟེར་བར། ང་ཡི་མ་དྲིན་ཅན་གྱིས་ང་རང་ཨ་ཡེའི་ལག་ནས་བླངས་ཏེ། ཡ། ཁྱོད་སྲ་མོ་ཆི་བཟུང་ན་མིན། ཐང་ནི་རྒྱབ་ན་ཨ་ན་རེ་བྱེད་རྒྱུ་རེད་གོ། ཟེར་ཞོར་དུ། ང་རང་བྱིས་པ་དེ་ལག་ཏུ་བཞག། ཞི་ལུ་ནག་ཏིག་འདི་ནི་མ་དྲིན་ཅན་གྱི་མིང་བོ། མེ་ཤར་མགོན་ཚེ་ཟེར་བའི་བུ་ཆེ་བ་རེད། མིང་ལ་རབ་བརྟན་ཟེར། ཁོ་ཆུང་དུས་ནས་ཁ་ངོ་ཅུང་ནག་པོ་ཡིན་པས། ཁྱིམ་མཚེས་རི་རོགས་ཀུན་གྱིས་ཁོ་ལ་རབ་བརྟན་ནག་ཡེ་དང་ཡང་ན་རབ་ནག་ཟེར་ནས་འབོད་ཀྱིན་ཡོད། དེ་དུས་ང་རང་སྐྱེས་ནས་ཟླ་བ་6་ཙམ་འགོར་ཡོད་ཟེར། ཁྱིམ་ལ་ཐོན་ཐེངས་རེར་ཨ་མྱེས་ནག་གཏུམ་གྱིས་ཅུང་རེ་བཟུང་ན་ཡང་ངུ་འབོད་བྱེད་འདུག་པས། ཨ་མྱེས། ཧ་བོ་ཡིན་ན། འདི་ཅི་སྙིང་ཆག་ཅིག་ཅིག་རེད་ཡིན་ན། ངའི་ལག་ནས་ཐོན་ན་ངའི་སེན་ཏོག་ཞིག་གོ་ནི་འདྲ་འདྲ་རེད། ཡང་ཧོ་འདེམས་ཆོག་གི། ཡ་འཇའ་ཁང་འདི་ན་ཤོག་ད། ངི་ཅག་འདི་མར་ར་སྒོ་ཁ་ཞིག་གཡུག་ཞོག་ཟེར་ཞོར་དུ་ང་རང་ཨ་བོ་འཇའ་པའི་ལག་ཏུ་འཇོག། ཨ་བོ་འཇའ་པས་སྔར་ལྟར་ང་རང་པང་ནས། ཡ་བུ་ལོ་ངུ་མི་ཉན། ངེད་གཉིས་སྒོ་ནས་འགྲོ། ཟེར་ཞོར་དུ་ང་རང་ཁུར་ནས་སྒོ་ཁ་བུད་སོང་། ཨ་བོའི་སློག་པའི་མཐེབ་ཁུང་ནང་ནས་ངའི་རྐང་བ་ཁ་ཡིས་ཕྱི་ལ་ནར་འདུག། ང་ཡི་མ་དྲིན་ཅན་གྱིས་ལོ་16་ཐོག་ནས་ཕ་དྲིན་ཅན་དང་མཉམ་དུ་འཁོར་བ་བཟུང་ཞིང་། ལོ་18་ཐོག་ནས་ཨ་བོ་འཇའ་པས་སྐྱེས་པ་དང་། ལོ་22་ཐོག་ནས་ང་རང་སྐྱེས་པ་ཡིན་ཟེར། མ་གཞི། མོ་ནི་མེ་ཤར་སྦ་ཆེན་ཚང་ལ་མིང་སྲིང་དགུ་ཡོད་པའི་ནང་ནས་ཆུང་བ་ཡིན། ཆུང་དུས་ནས་སྐྱེ་གཟུགས་ཡག་ལ་རྒྱུད་འཇམ་ཞིང་ལག་ལས་སྐལ་ལྡན་པའི་སྡེ་ཕྱི་ནང་ཚང་གི་ཁྱིམ་ཚང་མང་བོ། མོ་རང་ཆུང་དུས་ནས་ཉེ་གཏམ་མཁན་མང་ཡང་མོ་རང་ཁྱིམ་ཚང་གཅིག་ལ་མ་སོང་བར་ཁྱིམ་དུ་བསྡད་ནས་ཕ་མ་གཉིས་ལ་ཁ་གཡོག་ལག་གཡོག་དང་ཁྱིམ་ལས་ལས་ནས་བསྡད། དེ་དུས་མོའི་ཨ་མས་མོ་ལ། ཞི་མོ། ད་ནི་ལོ་ཚོད་ཆུང་རྒྱུ་མེད་གི། སྒོ་རེ་བུད་ན་དགའ་ནི་མིན་ན། ཡུམ་འབྲིང་སང་ཉིན་ཞིག་ག་གོ་དགུའི་ལྷག་ན་ངོ་རེ་ཚ། སོགས་དུས་རྒྱུན་དུ་མོ་རང་བག་མར་འགྲོ་དགོས་པའི་ཁ་བརྡ་མང་ཙམ་བཤད་ཀྱང་། མོས། ང་རང་གི་མི་འདོད་ས་ཞིག་ཚང་ལ་ཡུམ་གོམ་གང་འགྲོ་ན། ཁྱེད་ཀྱི་ཁྱིམ་ན་འདུག་གི་མ་འཇུག་ན། ང་རང་ལོ་ཆེ་དུས་ཇོ་མོ་བྱེད་ཆོག་ཟེར་ནས། ལོ་ཁ་ཤས་ལ་བག་མར་མ་སོང་། དེའི་སྐོར་ཞིག་ལ་ནག་ཚང་ཚང་། བ་དབོན་ཚང་གི་རུ་སྡེའི་ནང་ནས་དཔོན་ཚང་དང་ཇོ་ཁ་ལ་ཐུག་སྟེ། ཁ་ཏ་རིན་ཆེན་རྟ་སོའི་ལག་རོགས་བྱས་ནས། རུ་ཕྱིར་བུད་དེ་ས་ཕྱོགས་འདི་ན་ཡོང་། རུ་ཤོར་སྐབས་ཀྱང་མ་ལོ་མེ་ཚང་དང་འཐབ་འཛིང་བྱས་ཏེ། བུ་ཁ་སྐྱེ་ས་ནས་ཨ་མྱེས་ནག་གཏུམ་ལ་རྨས་ཕོག་པའི་འཆི་ཁ་མའི་ནང་གི་ཉེ་ས། དཔོན་ཆུང་སྐུ་དྲག་སོགས་ཀྱིས་རུ་ཚུར་བསུས་ཡོང་ལ། ནག་གཏུམ་གྱིས་བུ་ཆེ་བ་དགྲ་འདུལ་དང་བུ་ཆུང་བ་ནོར་སྐྱིད་གཉིས་ཁྲིད་ནས། རུ་འཆི་ཁ་མའི་མགོ་ཚ་རུ་གི་ནང་དུ་གཏན་སྡོད་བྱས། དེ་དུས་ཕ་མ་གཉིས་ལས་ཤིག་གི་ཐོག་ཐུག་ཅིང་། ང་ཡི་ཕ་དྲིན་ཅན་གྱིས་མོ་རང་ནག་ཚང་ཚང་དུ་མནའ་མར་བླངས་པ་ཡིན། མོ་རང་ཡང་དགའ་མགུ་ཡི་རངས་ཀྱིས་ནག་ཚང་ཚང་ལ་ཡོང་ཞིང་། ང་ཡི་ཕ་དྲིན་ཅན་དང་མཉམ་དུ་སྐྱིད་སྡུག་མཉམ་མྱོང་གི་སེམས་མཐུན་བཟའ་ཚང་བྱས་ནས་འཚོ་བ་རོལ། མ་དྲིན་ཅན་ནག་ཚང་ཚང་ལ་ཐོན་ནས་ལོ་1་ཙམ་འགོར་བ་ན། ནག་ཚང་ཚང་ལ་རྒྱུ་ཕྱུགས་གཉིས་ཀ་ཧ་ཅང་དར་ཞིང་། རུ་སྡེ་ཀུན་གྱིས། མེ་ཚང་གི་རྒྱུ་ཡང་བུ་མོ་དང་མཉམ་དུ་ནག་ཚང་ཚང་ནང་འཁོར་ཡོད་ནི་རེད། ཟེར། དེ་ནི་ཕྱི་ནང་སུས་བལྟས་ན་བདེན་པ་འདྲ་ཞིག་རེད། ལོ་གསུམ་བཞི་འགོར་བ་ན། ནག་ཚང་ཚང་ལ་རྟ་ལ་ལོ་30 40 མཛོ་མཛོ་མོ་དང་ནོར་ནག་བརྒྱ་ཕྲག་ཡོད་ལ། ལུག་གཡང་དཀར་500་ཙམ་ཡོད་པའི་ཁྱིམ་ཚང་ཅུང་ཕྱུག་པོ་ཞིག་ཏུ་གྱུར་ཡོད། ནག་ཚང་ཚང་གིས་ཟླ་བ་རེ་རེའི་ནང་དུ། བླ་མ་གྲྭ་བ་གདན་དྲངས་ནས་བསང་གསོལ་ཁ་འདོན་ཞིང་། ཐག་རིང་ཐུང་གི་ཉེ་འབྲེལ་ཁ་ཏ་མང་བོ་མགྲོན་པོར་ཡོང་རྒྱུ་མང་བ་ཡིན། ངོ་མ་འཇིག་རྟེན་གཏམ་གྱི་དཔེ། རྒྱུ་ཆེ་དུས་སོང་ན་ཤོམ་ཆེ་ནི་འདྲ། བཤད་ན་སྐད་མཐོ་ནི་འདྲ། བསྡད་ན་མགྲོན་མང་ནི་འདྲ། ཁྱིམ་བཟའ་དཔོན་མིང་གྲགས་ཆེ་ནི་འདྲ། མ་སྲུ་མོ་ཡ་རབས་ནི་འདྲ། ཡར་ཁྱིམ་གྱི་སྲུང་མ་ངན་ནི་འདྲ། མར་སྒོ་ཁའི་སྒོ་ཁྱི་བཙན་ནི་འདྲ། སོགས་ཟེར་བ་ལྟར། ནགས་ཚང་ཚང་ནི་སྡེ་ཕྱི་ནང་ཀུན་ཏུ་མིང་གྲགས་ཅུང་ཙམ་ཡོད་འདུག་ཁྱིམ་མཚེས་རོགས་ཀུན་གྱི་རྒན་རྒོན་ཚོས་ནགས་ཚང་ཚང་འདི་དེ་རིང་ཁ་སང་འདི་འདྲ་ཇེ་དར་ཇེ་རྒྱས་འགྲོ་བ། དབྱར་ཟླ་གསུམ་ཁ་ནས་ཤ་མི་ཆད། དགུན་ཟླ་གསུམ་ཁྱིམ་ནས་ཞོ་མི་ཆད། གར་སོང་འོག་ན་རྟ་བཞོན་རྒྱུ་ཡོད་གི། རྒྱབ་ན་བོའུ་ཁུར་རྒྱུ་ཡོད་གི། ཁྱིམ་ན་བུ་སྐྱོང་རྒྱུ་ཡོད་གི། ད་སྐྱིད་པོ་འདི་ཐམས་ཅད་མེ་བཟའ་ཚེ་རིང་སྐྱིད་གི་དྲིན་རེད་ཟེར། ལོས་ཡིན། དེ་ཚང་མ་བདེན་པ་རེད། དེ་ནི་ང་ཡི་མ་དྲིན་ཅན་གྱི་དྲིན་རེད། ནགས་ཚང་ཚང་ཁ་ལས་དར་ཚོད་ཐོན་པ་ཡིན་ན་འདྲ། མེ་བྱི་ཚང་གི་རྒྱུ་ཡང་ང་ཡི་མ་དྲིན་ཅན། མེ་བཟའ་ཚེ་རིང་སྐྱིད་ལ་འཁོར་བ་ཡིན་ན་འདྲ། མདོ་དོན། ང་ཡི་མ་དྲིན་ཅན་ནགས་ཚང་ཚང་གི་སྦ་ནང་དུ་འཛུལ་བ་ནས་ནགས་ཚང་ཚང་མི་ཞིག་ནས་ཀ་འཕེལ་ཏེ། ཇེ་དར་ཇེ་རྒྱས་སུ་སོང་བ་ཡིན། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། ཐེངས་རྗེས་མར་མཇལ་ཡོང་། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་དགུ་བ། ཨ་མ་རང་གི་འདོད་ལྟར་བླ་དགོན་ཀུན་ལ་འབྱོར་སོང་། ལོ་གསར་དུས་ཆེན་གྱི་ཟླ་འགོ་མའི་ནང་ཞིག་ལ། མ་དྲིན་ཅན་གྱིས་ང་ཡི་ཕ་དྲིན་ཅན་ལ། དེ་རིང་ཁ་སང་ཞིག་ག་སྙིང་མི་བདེ་ནི་འདྲ་ཞིག་རེད། མཚན་སོང་མཚམས་རེ་སྐྲག་སྣང་གི་གཉིད་སད་འཇོག་གི། གཅིག་ན་བསམ་དགོ་ནི་འདྲ་རེད། ཟེར་བར། ཨ་ཕས། ན་བསམ་ནི་ཅང་ཨེ་ཡིན་ན། ཁྱོད་སྒོ་ནང་འགྲོ་དུས་ཨ་ལགས་ཚང་ནི་མ་ཞུས་ནས། ཟེར། ཞུ་རྒྱུ་ཞུས་ཡ་ད་ཅང་མི་གསུང་གི། སྡུག་ཏུ་ཡིན་ན། ང་ཅིག་བྱུང་བཞག་ན་ཞི་ལུ་གཉིས་ཀ་ནི་ཆུང་ནི་འདྲ། ཁྱོད་ཡུམ་གཅིག་ག་བ་གི་ན། ཨ་མས་དེ་ལྟར་ཟེར་ཞོར་དུ་མིག་ནས་མཆི་མ་ཆུ་བཞུར་བ་བཞིན་བྱུང་། ཕ་དྲིན་ཅན་གྱིས། ཡུམ་ཁྱོད་དེ་འདྲ་ངན་པ་རེ་དྲན་གི་མ་འདུག་མགོ་ན་ཕོ་ཟུར་རེ་གི་ཁྱོད་ཅིག་བྱུང་མི་འཇོག་ནི་མི་ཤེས། ཟེར་ཞོར་དུ་མ་དྲིན་ཅན་ལ་མིག་ཆུ་ཕྱིས་རོགས་བྱས། མ་དྲིན་ཅན་གྱིས། ང་བླ་བྲང་ནང་སོང་ནས་ཨ་ལགས་གུང་ཐང་ཚང་གཅིག་མཇལ་ན་བསམ་གི། དེའི་ཞོར་ནས་ཞི་ལུ་གཉིས་ཀ་སྐྱབས་བཅོལ་རེ་བྱེད་དགོས་གི། ཟེར་བས། ཨ་ཕས། ཁྱོད་འགྲོ་རོགས་བཟང་བོ་རེ་མེད་ན་སོང་ནས་བ་ནི་མ་རེད། ཡང་ད་ཞི་ལུ་ཆུང་ནས་ཁུར་ཐུབ་ནི་མ་རེད། ཟེར། ཨ་མས། ཞི་ལུ་ཨ་ནེ་གཏམ་ཁོ་ལྟ་རོགས་བྱེད་ནི་རེད། ད་རེམ་མ་ཅིག་མ་སོང་ན་ཡུམ་དོན་དུ་ནས་མི་ཐོན་ནི་འདྲ་ཞིག་མ་རེད་ན། ཟེར་བ་ན། ཨ་ཕས། ད་ཁྱོད་ཀྱིས་ཤེས་ནོ་ཆེ་ད། འགྲོ་རོགས་མེད་ན་ཡུམ་འགྲོ་ཐུབ་གི་ན། ཟེར་བ་སོགས། ཉིན་དེའི་དགོང་མོ་དྲིན་ཅན་གྱི་ཕ་མ་གཉིས་ཀྱིས་ཁ་བརྡ་ཡུན་རིང་བྱས། ཕྱི་ཉིན་ང་ཡི་མ་དྲིན་ཅན་ཡང་ཨ་ནེ་གཏམ་ཁོ་ཚང་ལ་སོང་ནས། མདང་དགོང་ཕ་དྲིན་ཅན་ཁོང་གཉིས་ཀྱིས་བཤད་པའི་སྐད་ཆ་ཚང་མ་ངུ་ཞོར་དུ་ཨ་ནེ་གཏམ་ཁོ་ལ་བཤད། ཨ་ནེས། ཁྱོད་ལོ་ཆུང་ཆུང་རེད་གི། མགོ་ཅིག་བྱུང་མི་འཇོག་ནོ་ལོས་ཤེས། དེ་སེམས་སྡུག་ཅིག་ག་དགོས་ནི་མ་རེད། ཕར་ཕར་ཚུར་བླ་བྲང་རེ་འགྲོ་ཐུབ་ན་འགྲིག་གི། ཞི་ལུ་གཉིས་ནི་ངས་བདག་བྱས་ཆོག་དེ་ཁྱོད་སེམས་ཁྲལ་དགོས་ནི་མ་རེད། ད་ཚོད་འགྲོ་རོགས་རེ་མི་ལོན་ན། ཟེར་བར། མ་དྲིན་ཅན་གྱིས། འགྲོ་རོགས་སོ་དྲག་གི་ད། ངའི་ཨ་ཕ་ཨ་མ་གཉིས་ནི་བཤད་མེད། ཧ་གོ་ན་ཡུམ་འགྲོ་ག་འཇུག་རྒྱུ་མི་སྤེ། དོ་ཚིགས་གི་སྨོན་ལམ་ཁ་ཐམས་ཅད་ཆ་ནི་འགྲོ་དགོས་ཟེར་གོ་ཐལ། ངའི་ཡུམ་དོན་དེ་རིང་ནི་སྒུག་ཁོམ་མེད་ནི་འདྲ་མ་རེད་ན། ཟེར། ཡ་ད་ཅི་ག་ཨེ་འདི་མོ་སྨྱོ་བཤད་རེ་ཆི་བཤད་ནི། ཁྱོད་དེ་འདྲ་སྒུག་ཁོམ་མེད་རྒྱུ་ཞིག་ཡུམ་ཡོད་གི་ན། ཁྱོད་ཁོང་ཚོར་དེ་འདྲ་བཤད་གི་མ་འདུག་གོ། ཞི་མོ་ཡུམ་དོན་བཏགས་ནི་མ་རེད་ན། དེ་ལྟར་བཤད། འདི་ལྟར་ཨ་ནེ་དང་མ་དྲིན་ཅན་གྱིས་ཀྱང་ཁ་བརྡ་མང་ཙམ་བྱས། ཡིན་ནའང་། དེ་དུས་སུས་ཀྱང་མ་དྲིན་ཅན་གྱི་སེམས་ནས་ཅི་ཞིག་དྲན་པ་མི་ཤེས། མོ་ནི་དོན་མེད་དུ་འདི་འདྲ་སེམས་སྡུག་པ་དང་། སེམས་ནས་འདི་འདྲ་བྲེལ་བ་ཆེ་དོན་ཡང་སུས་ཀྱང་མི་གསལ། ཉིན་བཞི་ལྔ་ཙམ་གྱི་རྗེས། མེ་ཤེར་ཚང་གི་བུ་མོ་ཞིག་དང་། རི་སྐོར་ནང་གི་ཞི་མོ་ཞིག་བཅས་གསུམ། གྲོ་ཁ་རེ་ཁུར་ནས་ནམ་མ་ལངས་གོང་ནས་རྐང་ཐང་ལ་བླ་བྲང་བཀྲ་ཤིས་འཁྱིལ་ལ་མཇལ་སྐོར་དུ་སོང་། ཕྱི་ཉིན་ཨ་ནེ་ནག་བཙུན་གྱིས་ང་ཡི་ཕ་དྲིན་ཅན་ལ། ཁྱོད་ཡུམ་སྨྱོ་ནི་མ་རེད་ན། དེ་མགོ་རྗེན་རྐང་ཐང་དུར་ཀ་ཡིས་མངགས་འཇོག་རྒྱུ་ཡོད་ནི། ད་རེམ་མ་རྟ་རེ་ད། གྲོ་ཁ་རེ་ཁྱེར་ནས་རྗེས་ནས་འགྲོ་དགོས་ནི་མིན་ན། ཟེར་བར་ཕ་དྲིན་ཅན་གྱིས། ད་ཡུམ་བ་གི་ན། མདང་ནས་ཧིག་གི་མི་དགོས། ཁོ་ཚོར་རོགས་པ་ཡོད་ཟེར་ཁ་མི་ཉན་གི། ད་དྲག་རྒྱུ་རེད། མོ་ཅང་ཏག་ཏག་ཅི་ག་ཅག་དགོས་ནི་མ་རེད། མོ་བླ་བྲང་ནང་མཇལ་ནས་རེམ་མ་ཚུར་ཐོན་ཡོང་ཟེར། ཟེར། འོ་ན་ཁྱོས་ཁོང་ཚང་གི་ཁྱིམ་ནི་ཅིག་བཤད་དགོས་རྒྱུ་རེད་གོ། ཨ་མས་དེ་ལྟར་བཤད་པར། ཨ་ཕས། ཡུམ་དགོས་གི་ན། ཁོང་ཚང་ནས་འགྲོ་རོགས་མོའི་ཨ་ཆེན་ཡོད་ཟེར། ཟེར། ཡང་ཨ་མས། དེ་ཟེར་ཡུམ་ཤེས་ན། ཨ་ཝ་མ་དེ་ཚོ་ཡུམ་ལྐོག་ནས་སྲུང་འགྲོ་ནི་ཡིན་ན་ཐང་། ཟེར། དེའི་ཕྱི་ཉིན་ང་ཡི་ཕ་དྲིན་ཅན་མེ་ཤར་ཚང་ལ་སོང་ནས་བཤད་པར། ཁོང་ཚང་གིས་ད་རུང་ཞི་མོ་གང་ལ་བུད་སོང་བ་ཤེས་མེད། སྐད་ཆ་གོ་རྗེས་ཕ་མ་གཉིས་ཀྱིས། ཡ་ད་སྐྱོན་ནི་མ་རེད། ཁོང་སྤུན་གཉིས་ཆ་ནི་ཡོད་ན་ལམ་གོ་ཆོད་ནི་རེད། རོགས་པ་ཞི་མོ་སུ་ཚང་གི་ཡིན་ན། ཁྱོད་ཕ་ར་སོང་ནས་ཧ་རེ་གོ་ན་ཁྱིམ་ནང་ཅིག་བཤད་ཤོག་ད། ཕ་མ་ཚོ་སེམས་བདེ་ནི་རེད། ཟེར། ང་ཡི་ཕ་དྲིན་ཅན་གྱིས་ཨོ་ཡ་ཟེར་བར་ཨ་ཡེས། འདིར་ཁོ། ཁྱོད་ཞི་ལུ་ཆུང་བ་བདག་ཡེད་ཐུབ་ནི་མ་རེད། འདི་ན་ཁྱེར་ཤོག་ད་ངས་ལྟ། ཟེར་བར་ཕ་དྲིན་ཅན་གྱིས། ཞི་ལུ་གཉིས་ཀ་ད་ནང་ནས་ཨ་ནེ་གཏམ་ཁོ་ཐུབ་ཐལ། ད་དྲག་ནི་རེད། ཟེར་ནས་ཚུར་རང་ཁྱིམ་དུ་ཡོང་། མ་དྲིན་ཅན་ནི་མོ་རང་གི་འདོད་པ་ལྟར་བླ་བྲང་ལ་མཇལ་དུ་བུད་སོང་། ཨ་ནེ་དམ་ཁོ་དང་ཨ་ནེ་རུ་སྒྲོན་གཉིས་ཀྱིས་ནགས་ཚང་ཚང་ལ་ཐབས་ལས་རོགས་པ་བརྒྱབ་ཅིང་ཨ་བོ་འཇའ་པས་ངེད་གཉིས་ལ་བདག་སྐྱོང་བྱས། ཨ་བོ་འཇའ་པས་ནམ་རྒྱུན་དུ། ཨ་ནེ། ངའི་ཨ་མ་གང་ན་བུད་སོང་ནི་རེད། ད་ཚུར་ར་ཡོང་ནི་ཨེ་རེད། ཟེར་བར། ཨ་ནེ་དམ་ཁོས། ནེ་ཁོ། ཨ་མ་བླ་བྲང་མཇལ་ནས་བུད་སོང་ནི་རེད། སང་ཉིན་གནངས་ཉིན་ཞིག་ག་ཐོན་འཇོག་རྒྱུ་རེད། ཟེར། དེ་ནས་ཟླ་ཕྱེད་ལྷག་ཙམ་འགོར་རྗེས། མ་དྲིན་ཅན་དང་མོའི་རོགས་པ་ཚོ་བླ་བྲང་ལ་མཇལ་ཚར་ནས་ཁྱིམ་ལ་ཐོན། ཕ་དྲིན་ཅན་གྱིས་ཨ་ལགས་གུང་ཐང་ཚང་ནི་ཨེ་མཇལ། ཅི་བཟང་གི། དྲིས་པར། མོས་མཇལ་སོང་། ཞི་ལུ་གཉིས་སྐྱབས་བཅོལ་རེ་བྱས་ནི། ཁོང་གི་ཐུགས་ནས་མི་བརྗེད་གསུང་གི། ང་རིགས་ཅིག་ཞུས་ཡ་ད། ཁོང་གིས་དེ་མིན་ཅང་མ་གསུངས་ཐལ། མཇལ་སྐོར་ཚར་ན་རེམ་མ་ཡུལ་ནི་སོང་གསུང་གི། མ་དྲིན་ཅན་གྱིས་བཤད་ཞོར་དུ་ཨ་ལགས་གུང་ཐང་ཚང་གིས་གནང་བའི་ཕྱག་མདུད་དམར་བོ་རེ་ཨ་བོ་འཇའ་པེ་དང་ངེད་གཉིས་ཀྱི་སྐེ་ལ་བཏགས། དགོང་མོ་བཟའ་ཁྱིམ་གང་ཡོད་ས་ནས་མ་དྲིན་ཅན་གྱིས་ད་ཐེངས་བླ་བྲང་ལ་སོང་ནས་མཇལ་སྐོར་བྱས་ཚུལ་སོགས་མང་ཙམ་བཤད་པར། ཨ་མྱེས་ནག་དམ་གྱིས། ཨོ་ཁྱེད་ཆ་བོ་ཡིད་མི་ངུར་གི་ན། ད་འགྲིག་གི། ཁྱོད་ཀྱི་རེ་བ་འགྲུབ་སོང་ནི་རེད། ཞི་ལུ་ངུར་ཅན་འདི་ད་ཨ་ལགས་གུང་ཐང་ཚང་ན་སྐྱབས་བཅོལ་ཞུས་བཞག་དུས་སྐྱོན་ཡོད་ནི་མ་རེད། ཟེར་ལ། བཟའ་ཚང་ཀུན་གྱིས་མཉམ་དུ་ཇ་ཞིམ་པོ་འཐུང་ཞིང་། ཤ་ཚོམ་བུ་ཟ་ཞོར་དུ་ཁ་བརྡ་བྱས་ནས་ནམ་གུང་ལ་ཐོན། ཕྱི་ཉིན་ཡང་ཨ་ནེ་རུ་སྒྲོན་དང་། ཨ་ནེ་གཏམ་ཁོ། མེ་ཤེར་ཚང་གི་ཨ་ཡེ་སོགས་ཉེ་འབྲེལ་མང་བོ་ཞིག་མ་དྲིན་ཅན་ལ་ལྟ་རུ་ཡོང་། མ་དྲིན་ཅན་གྱིས། ངེད་ཚོ་ཨ་ཅོ་ཏག་ཏག་བྱས་ནས་སོང་ནི། ཡུལ་འདི་ཅི་ག་ནས་ཡོད་ན། ཟེར་ཞོར་དུ་ཉེ་འབྲེལ་ཚོར་བླ་བྲང་གོ་རེ་རེ་དང་སིལ་ཏོག་མ་རིགས་པ་ཧྲ་གང་རེ་བྱིན། ཨ་ནེ་རུ་སྒྲོན་གྱིས། ང་ནི་ཡུམ་གཅིག་དགོས་ན། ཁྱོད་གུང་ཐང་སོང་ནས་མཇལ་སྐོར་ཞིག་བྱས་ནོ་ང་ལྟ་དགོ། ང་ཡུལ་ནང་ཡི་ག་གཅིག་སོང་ནོ། ཨོ་སྡུག་རེ་རིག་ཐལ། ཡུམ་འདི་གཅིག་མིན་ན་ཚུར་ཡུལ་ལ་མི་ཐོན་ལ་བྱས་ཐལ། ཟེར་བར། ཨ་ནེ་གཏམ་ཁོས། ཨོ་སྙིང་རྗེ། ཞི་ལུ་འཇའ་ཁུང་འདི་གོ་ཆོད་ཞིག་རེད། བཟའ་འཐུང་རེ་བླུད་ཚར་ན་ཞི་ལུ་ཆུང་བ་ཉིན་ཉིན་ཚེ་ཁོའི་བདག་བྱེད་ནི་རེད། སོགས། ད་ནག་ཆག་ཆ་ག་ཅིག་ཁྲིད་སོང་ན་ཕྱི་ནས་ཚ་རྒྱུ་ཞིག་ཡོད་ནི་མ་རེད། དེ་དུས་ཨ་མྱེས་ནག་དམ་གྱིས། ཡ་ཧྲི་མོ། ཁྱོད་ཀྱིས་འདི་ཆ་ཤ་ཞིམ་པོ་རེ་ཚོས་ད། དེ་རིང་ད་ཁྱེད་ཆ་ག་ཤ་སྐོམ་པ་ཆུ་ཐོག་ཐོན་པ་འདྲ། ཡིན་ནས་གཅིག་ཟོས་གཅིག་འཐུང་ནས་དལ་མོ་བྱོས་ཡ། ལབ་རྒྱག་རེ་བྱོས་ད། མི་ཁོམ་རྒྱུ་ཡོད་ནི་མ་རེད། ཨེ་གོ་ཐལ། ཟེར་བར། མ་དྲིན་ཅན་གྱིས། ཨོ་ཡ་ཨ་མྱེས། ཟེར་ཞོར་དུ་ཤ་དང་ཡོ་རྒྱུ་མ་སོགས་བླངས་ནས་བཙོས། ཡང་ཇ་ཞིམ་པོ་ཞིག་བསྐོལ་ནས་རྫ་ལི་ནང་དུ་འོ་མ་བཞག་སྟེ་རང་རང་ལ་ཇ་འཐུང་བྱེད་དུ་བཅུག། དེ་དུས་ཨ་ནེ་གཏམ་ཁོས་ཨ་ནེ་ནག་དམ་ལ། ཨོ་ཡ་གོ། ཁྱེད་ནག་ཚང་ཚང་གི་རྒྱུ་ནི་སེར་སྣ་མེད་ན། དེ་རིང་ངེད་ཆ་ག་གི་ཟ་ཡག་འཐུང་ཡག་ཞིག་བྱེད་ད་ཡ། ཟེར་བར། ཨ་མྱེས། ནག་ཚང་ཚང་གི་རྒྱུ་ནི་ཡུམ་འདི་སེར་སྣ་ཅི་ག་ཡོད་ན། རྒྱུ་ཟེར་ནོ་འདི་མི་རྟག་པ་ཡིན་ནི་རེད། དེ་རིང་ཡོད་ན་སང་ཉིན་ཨེ་ཡོད་ཤེས་ནི་མ་རེད། དེ་མིན་ན་ཁྱེད་ཆ་ག་འདྲ་ཞིག་ཉིན་ཉིན་ཚེ་ཤོག་ད་ཟོས་ད། ང་ནག་ཚང་རྒན་པོ་སེམས་ཡོན་ཏན་ཤ་རྩ་མར་གོ་པུར་རྩ་ཞིག་འདར་ན། སོགས་ཁ་རྒྱ་རྩོད་པའི་སྐད་ཆ་མང་བོ་བཤད། ཅུང་འགོར་རྗེས་ཡང་མ་དྲིན་ཅན་གྱིས་གསར་དུ་ཉར་བའི་ཞོ་ཨ་ནེ་ཚོར་བླུད། ཨ་ནེ་རུ་སྒྲོན་ཁོང་ཚོས། ཡ་ད་ཆོག་ཐལ་གོ། འདི་མོ་མང་བོ་རེ་དགོས་ནི་མ་རེད། ཟེར་ཞོར་དུ་ཟ་ཞོར་དང་འཐུང་ཞོར་དུ་ཁ་བརྡ་བྱས་ཏེ་དགོང་མོ་བར་དུ་བསྡད། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། བཀའ་དྲིན་ཆེ།